ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་8ཉིན་བརྙན་ཐུང་ནང་ལ་ད་ག་ཟེར་དེ་སྐད་ཆ་བཤད་ཀྱི་གནད་དོན་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་དེང་སང་ཉེ་ཆར་ཡིན་ན་རེད། ཡང་མ་ག་ལ་ད་ཅིག་ད་ལྟ་ཟེར་ལ་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་གསར་ཁང་གལ་ཆེ་མང་པོ་ནང་དེར་ད་ཅིག་དེང་གི་གནས་ཚུལ་རྙོག་དྲ་ཚ་བོ་ཡང་མེད་ན་ད་ལྟ་ཟེར་ལ་མི་མང་པོ་དེར་ད་ཅིག་དོ་སྣང་བྱེད་ཀྱི་ཡང་མེད་ན་གླེང་སློང་བྱེད་དེར་ད་ཅིག་གནས་ཚུལ་རྙོག་དྲ་ཚ་བོ་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཇེ་ཧྥི་རི་ཨེབ་སིན་ཕའིལ་ཡང་མེད་ན་བོད་སྐད་ནས་ཤོད་ན་ཇེ་ཧྥི་རི་ཨེབ་སིན་གྱི་ཡིག་ཆ་ལ་ནི་དེ་འདྲ་གང་ལྟར་བས་ད་གནས་ཚུལ་རྙོག་དྲ་ཚ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་བ། ད་དེ་ཡང་གང་ལྟར་རྡོག་རྡོག་བཤད་ན་ད་སྔོན་མ་ད་ག་ཟེར་དེ་ད་ཨ་རི་གི་ནང་ལ་བུ་མོ་ལོ་ཆུང་ཆུང་ལ་དེར་ད་ཅིག་བཙན་གཡེམ་བཏང་མཁན་ཡང་མེད་ན་བུ་མོ་ཕར་ཚུར་ད་ཅིག་ཚོང་འབྲེལ་བྱེད་མཁན་དེ་འདྲ་གང་ལྟར་བས་ད་མི་ཉེས་ཅན་པ་ཞིག་གང་ལྟར་ཅིག་འདུག་བ། དཔེར་ན་ཁོ་གི་མིང་ལ་ཇེ་ཧྥི་རི་ཨེབ་སིན་འདྲ་བོ་ཞིག་གང་ལྟར་ཅིག་ལབ་ཀྱི་འདུག་བ། དེ་ལབ་ཡ་ཙམ་མ་ཡིན་པ་ད་སྤྱིར་བཏང་དེ་གི་མི་དེ་ད་སྔོན་མ་ད་གང་ལྟར་ད་ཁོ་ངོས་ནས་དེ་འདྲ་ཅིག་མི་ཆོས་ལས་འདས་པའི་ལས་ཀ་ཡང་དེ་འདྲ་གང་ལྟར་ཅིག་ཁྲིམས་འགལ་ལས་ཀ་བྱས་པ་ལ་བརྟེན་བྱས་ཨ་རི་དེ་ད་ཅིག་ཉེན་རྟོག་པ་ངོས་ནས་ཁོ་མཐའ་མ་ད་གང་ལྟར་ད་ཅིག་འཛིན་བཟུང་ཅིག་བྱས། འཛིན་བཟུང་བྱས་ཙམ་མ་ཡིན་པ་ད་གང་ལྟར་ཁོ་བཙོན་ཁང་ནང་ཅིག་བླུགས་འདུག་བ། དེ་ནས་བཙོན་ཁང་བླུགས་པ་ཡིན་ནའི་ད་མཐའ་མ་དེ་ལ་ད་སྔོན་མ་ད་ག་ཟེར་དེ་2019སྐབས་སུ་ཁོ་གློ་བུར་དུ་གང་ལྟར་བཙོན་ཁང་ནང་ལ་གང་ལྟར་ཁོ་ཤི་འདུག་བ། ད་སྤྱིར་བཏང་ལབ་ཡ་བྱས་ན་ཁོ་གང་ལྟར་ཁོ་རང་སྲོག་བཅད་བྱས་བཙོན་ཁང་ནང་ཤི་བྱས་དེ་འདྲ་གང་ལྟར་བས་འགྲེལ་བཤད་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད་བ། ད་ཡིན་ན་གང་ལྟར་ཁོ་2019སྐབས་བཙོན་ཁང་ནང་ཤི་ཡོད་བ་ཡིན་ན་ཡང་ད་གང་ལྟར་ཁོ་དང་འབྲེལ་བའི་གང་ལྟར་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ད་ལྟའི་ཆར་ད་ཕྱི་ལོགས་ལ་ཞེ་པོ་ཐོན་ཙམ་མ་ཡིན་པ་ད་དེ་རྦད་དེ་ཁོ་སྤྱིར་བཏང་གི་དེར་ཁྲིམས་འགལ་ལས་ཀ་ཙམ་མ་ཡིན་པ་ད་དེ་རྦད་དེ་ཞེ་པོ་རྙོག་དྲ་ཚ་བོ་དམིགས་སུ་བཀར་གྱི་གང་ལྟར་མི་མང་པོ་གི་དོ་སྣང་བྱེད་ཀྱི་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་དེ་འདྲའི་གནས་ཚུལ་ཆགས་ཙམ་མ་ཡིན་པ་ད་ད་ལྟའི་ཆར་ག་ཟེར་དེ་ཁོ་དང་འབྲེལ་བ་ཡོད་དེ་ད་ཅིག་སྤྱིར་བཏང་གི་གནས་ཚུལ་ཐོན་ཙམ་མ་ཡིན་པ་གནས་ཚུལ་རྫུན་མ་ཡང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། ད་རྫུན་མ་ལབ་ཡ་ཞིག་ལ་རྡོག་རྡོག་གང་ལྟར་ད་སྔོན་མ་ཁོ་གི་དེར་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་རྒྱུ་དེར་ད་ཅིག་གང་ལྟར་བས་བེད་སྤྱོད་འགྲོ་བྱས་བྱས་མི་གཞན་པ་ནག་པོ་བཟོ་ཡ་དེ་འདྲ་གང་ལྟར་བས་ད་གནས་ཚུལ་རྫུན་མ་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་དེང་སང་ཉེ་ཆར་ད་ཁོ་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་རྫུན་མ་ཅིག་ག་རེ་ལབ་ལབ་ན། ད་དེ་ད་ཉེས་ཅན་པ་དེ་དང་གོང་ས་མཆོག་གཉིས་བར་ལ་འབྲེལ་བ་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་རྫུན་མ་བསྟན་སོང་། དེ་འདྲ་གང་ལྟར་བས་གནས་ཚུལ་རྫུན་མ་ཞིག་བསྟན་བྱས་གོང་ས་མཆོག་ཡང་རྦད་དེ་ནག་པོ་བཟོ་ཡ་དེ་འདྲ་གང་ལྟར་བས་ད་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་དེ་གང་ལྟར་ད་གནད་འགག་ཡང་དེ་ཚོ་ལ་གང་ལྟར་ཅིག་གཞིགས་བྱས་ད་དེང་དེ་ད་བརྙན་ཐུང་ནང་ལ་ཡང་དེའི་སྐོར་ལ་སྐད་ཆ་བཤད་རྒྱ་དེ་གང་ལྟར་ཕན་ཅིག་ཐོགས་རེད། ད་དེ་ག་རེ་ཟེར་ན། ད་དེ་གང་ལྟར་དེང་སང་གང་ལྟར་ཁོ་དང་འབྲེལ་བ་ཡོད་དེར་ད་ཅིག་གནས་ཚུལ་རྫུན་མ་ཅིག་ཐོན་བྱས་གོང་ས་མཆོག་ནག་པོ་བཟོས་སྐབས་སུ་ད་གང་ལྟར་མི་མང་པོ་ཅིག་མགོ་ཚོས་མི་འདུག་ད་དེ་ག་རེ་རེད་ལབ་ད་ཇེ་ཧྥི་རི་ཨེབ་སིན་ཡིག་ཆ་ལབ་ནས་ག་རེ་རེད། ཁོ་ག་རེ་རེད་ལབ་ནས་གང་ལྟར་ཁོ་མི་ག་རེ་ཡིན་མིན་ང་ཚོ་ཏོག་ཙམ་མགོ་ཚོས་མཁན་ཉུང་ཉུང་ཆགས་ཡོད་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་དེ་འདྲ་ཡང་སྙིང་དེ་གི་ད་མི་དེ་ག་རེ་རེད། ཁོ་ངོས་ནས་ཁྲིམས་འགལ་གྱི་ལས་ཀ་ག་རེ་ག་རེ་བྱས་རེད། དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ཁོ་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་དེ་ཚོ་འཛམ་གླིང་གི་གསར་ཁང་གལ་ཆེ་ཚང་མ་དེ་ཙམ་མ་ཡིན་པར་འཛམ་གླིང་སྡིངས་ཆ་ཁོ་རང་ནང་ལ་རྦད་དེ་ཞེ་པོ་ཅིག་ད་ཅིག་ཁ་ལོ་ད་ཅིག་རྦད་དེ་ད་སྐད་གྲགས་ལ་འགྲིག་མ་སོང་། གང་ལྟར་ཞེ་པོ་ཅིག་ཐོན་གྱི་གནད་འགག་ཚོ་ག་རེ་ག་རེ་ཡ་རེད་ལབ་མཁན་དེ་སྐོར་ལ་ད་དེ་རིང་ཡང་སྐད་ཆ་བཤད་ན་རྒྱ་གང་ལྟར་མི་མང་པོ་ཅིག་ལ་ཕན་ཅིག་ཐོགས་སོང་། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་སྔོན་མ་ང་ཚོ་ག་ཟེར་དེ་དེ་འདྲ་ཨ་རིའི་ནང་ལ་བུ་མོ་ལོ་ཆུང་ཆུང་ལ་དེར་ད་ཅིག་བཙན་གཡེམ་བཏང་མཁན་ཡང་མེད་ན་བུ་མོ་ཕར་ཚུར་ག་ལ་ད་ཅིག་ཚོང་འབྲེལ་བྱེད་མཁན་དེར་ད་ཅིག་ཉེས་ཅན་པ་དེ་འདྲ་ཇེ་ཧྥི་རི་ཨེབ་སིན་ལབ་མཁན་ཁོ་རང་གི་ད་ཅིག་ཕར་མི་ཚེ་ལོ་རྒྱུས་ལ་ཅིག་ལྟ་བ་འགྲོ་ན་ད་དེ་དང་པོ་དེ་ལ་གང་ལྟར་ཁོ་རང་དེ་འདྲའི་ཨ་རི་གི་གང་ལྟར་མི་ཡང་མ་གང་ལྟར་ཨ་རི་དེར་ད་ཅིག་གང་ལྟར་མི་སེར་ཅིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ད་ཁོ་རང་ག་ཚོད་སྐྱེས་འདུག་ལབ་ན་ད་དེ་ད་ལྟ་1953པའི་སྤྱི་ཟླ་7པའི་ཚེས་20ལ་ཁོ་རང་དེ་གང་ལྟར་ཅིག་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ནང་ལ་གང་ལྟར་ཅིག་སྐྱེས་ཤག་དེ་གི་རྗེས་ནས་གང་ལྟར་ཁོ་རང་ཤི་ཡས་དེ་2019གི་ཟླ་བ་8པའི་ཚེས་12ལ་ཁོ་རང་གང་ལྟར་ཅིག་ཤི་སོང་། དེར་སོང་ཁོ་རང་གི་ད་སྐྱེས་ལོ་སྐྱེས་ཚེས་དེ་དེ་འདྲ་འདྲ་བོ་ཅིག་ལབ་ཤག་དེ་གི་མཉམ་དུ་ད་ཁོ་རང་གི་ད་ཅིག་ད་དང་པོ་ཁོ་རང་གི་ལས་ཀ་འདྲ་བོ་དེ་ག་རེ་བྱས། ད་དེ་དེ་རེད་ཤག་ང་ཚོ་དེ་དང་པོ་ཁོ་རང་རྒན་ལགས་འདྲ་བོ་ཅིག་བྱས་གང་ལྟར་ཅིག་བྱས་བྱས་ད་ནི་གང་ལྟར་རྒན་ལགས་ཀྱི་ལས་ཀ་དེ་གི་རྗེས་ནས་ཁོ་ད་ཁོ་གི་ལས་ཀ་ག་རེ་བྱས། ད་དེ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་དེར་ད་ཅིག་ཀམ་པ་ནི་དེ་སྐད་གྲགས་ཆེ་བོ་ཡང་མ་གང་ལྟར་དངུལ་ཁང་དེ་ནང་གང་ལྟར་ཁོ་གི་ལས་ཀ་ཅིག་གང་ལྟར་ཅིག་བྱས་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ཁོ་དེ་མི་དེ་སྤྱིར་བཏང་མི་དེ་ར་ཁྱེད་རེད་མི་ད་ཁོ་རྦད་དེ་ཕྱུག་ག་ལ་གང་འཚམ་རྦད་དེ་ཕྱུག་པོ་རེད། འོ་དེ་འདྲ་སོང་གང་ལྟར་ཁོ་ཕྱུག་པོ་ཆགས་ཡས་དེར་གང་ལྟར་ད་དེ་པེ་ཤག་དེ་ག་པར་བསགས་ཤག་ལབ་ན་ད་དེ་ད་ལྟ་ངས་ ག་རེ་ཟེར་དེ་ངེད་ལ་བཤད་པ་ནང་ལྟར་ཡིན་ད་ག་མཐའ་མ་ཁོ་རང་དངུལ་ཁང་ནང་ལས་ཀ་བྱེད། ད་དེ་དངུལ་ཁང་ལས་ཀ་བྱེད་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་གི་ད་ལྟ་ཕལ་ཆེར་ད་དངུལ་ཁང་དང་འབྲེལ་བ་རྒྱུ་དེ་རེད། ཀམ་པ་ནི་ད་ལྟ་བེར་སི་ཊོན་ལབ་མཁན་ཞིག་འདུག་ད་དེའི་ནང་གང་ལྟར་ཁོ་རང་ལས་ཀ་བྱེད་འདུག་ད་སོང་དེ་ཚོ་བརྒྱུད་ནས་གང་ལྟར་ཁོ་རང་ཞེ་པོ་ཅིག་ད་གང་ལྟར་ཉར་མཁན་ཡང་མ་ཞེ་པོ་ཅིག་གང་ལྟར་ཕྱུག་པོ་ཅིག་གང་ལྟར་ཅིག་ཆགས། ད་དེ་ཕྱུག་པོ་ཆགས་ཚར་རྗེས་ན་ནི་ཁོ་གི་ད་ཅིག་ཁོ་རང་གི་དངུལ་ཡིན་ན་རེད། ཡང་མ་གང་ལྟར་ཁོ་རང་གི་ད་ཅིག་རྒྱུ་ནོར་ཚོ་ཨ་ནི་ག་རེ་བེད་སྤྱོད་བྱེད་འགོ་བཙུགས་རེད། ད་དེ་ད་བུ་མོ་ལོ་ཆུང་ཆུང་སྒང་ལ་ད་ཡང་མ་གང་ལྟར་བུ་མོ་ལོ་ཆུང་ཆུང་གང་ལྟར་ད་ཅིག་ཁོ་གི་བེད་སྤྱོད་བྱེད་ལ་བཙན་གཡེམ་བྱས་དེ་ཚོ་གང་ལྟར་ཁོ་ཡི་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་འདུག་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ཁོ་གི་ཁ་ལོ་ད་ཅིག་བེད་དེ་བུ་མོ་ལོ་ཆུང་ཆུང་བེད་སྤྱོད་བྱེད་སྟངས་དེ་བེད་དེ་ཞེ་པོ་ཅིག་བེད་དེ་ཞེད་སྣང་ཚ་བོ་རེད། ད་ཁ་ཤས་ལབ་ན་བེད་དེ་ལོ་5་གི་འོག་ལ་ཡོད་རྒྱུ་དེ་ན་ཁོ་ཡིས་ད་གང་ལྟར་བེད་སྤྱོད་བྱས་ཤག་ལབ་ཡི་འདུག་བ། ད་ཡིན་ན་དེ་ཚོ་ག་ཚོད་བདེན་པ་ཡིན་ན་མིན་ན་གང་ལྟར་ཁོ་གི་ད་ལྟ་བེད་སྤྱོད་བྱས་ཡང་མ་ཁ་ལོ་ད་ཅིག་ང་ཚོ་ལས་འབྲེལ་བྱ་རྒྱུ་བུ་མོ་མང་ཆེ་བ་ཅིག་ལོ་15་འོག་ལ་རེད་འདུག 15 14་དེ་འདྲ་རྐྱང་གང་ལྟར་རེད་འདུག་ད་སོང་ད་རྡོག་རྡོག་གང་ལྟར་ཁོ་གི་ངོས་ནས་ཨ་ནི་ད་ལྟ་ད་དངུལ་ཁང་གི་ལས་ཀ་བྱས་ན་ད་དེ་གི་ལས་ཀ་བྱས་ཏེ་འགོ་བཙུགས་རེད། དེ་གི་ལས་ཀ་བྱས་འགོ་བཙུགས་ཡས་ལ་ཤུགས་ལ་རྡོག་རྡོག་བུ་མོ་ཚོ་ཁོ་རང་གི་བེད་སྤྱོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མི་ཕྱུག་པོ་གཞན་མ་མང་པོ་ཅིག་ལ་ཁོ་ཡིས་དེ་བུ་མོ་ཚོ་ད་བཏང་གི་འདུག་དེ་བཏང་སྐབས་སུ་ཨ་ནི་ཁོ་རང་ལ་དངུལ་ཅིག་གང་ལྟར་ཅིག་རག་གི་རེད། འོ་དེ་འདྲ་སོང་ཙང་གང་ལྟར་ཁོ་གི་ལས་ཀ་གི་བང་རིམ་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁོ་གི་ངོས་ནས་ཁ་ལོ་ད་ཅིག་བུ་མོ་ལོ་ཆུང་ཆུང་ལ་ད་ཅིག་བཙན་གཡེམ་བྱས་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་བུ་མོ་ཕར་ཚུར་ད་ཅིག་ཚོང་འབྲེལ་བྱས་དེ་འདྲའི་གང་ལྟར་ཁོ་གིས་ད་ལས་ཀ་ཞེ་པོ་ཅིག་གང་ལྟར་འགོ་བརྩམས་འདུག་ད་དེ་འགོ་བརྩམས་ཡས་ད་ནི་ད་ཁོ་རང་འགོ་བརྩམས་ཡས་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་ཕལ་ཆེར་1991་སྐབས་སུ་ཁོ་ལ་དེ་འདྲའི་ད་ཅིག་ད་ལྟ་དབྱིན་ཇི་དང་ཨ་རི་གི་མི་སེར་ཡིན་རྒྱུ་དེ་འདྲའི་སྐྱེ་དམན་ཞིག་ཐུག་འདུག་བ། དཔེར་ན་དེ་གི་སྐྱེ་དམན་དེ་མིང་ལ་ག་ལབ་འདུག་ལབ་ན་དེ་རེད་ཤག་ང་ཚོ་ད་གྷི་ལེན་མེག་སི་ཝེལ་ལབ་མཁན་དེ་གང་ལྟར་ཕའི་སྐྱེ་དམན་ཅིག་རེད་ཤག་འོ་དེར་སོང་ད་དེ་གང་ལྟར་སྐྱེ་དམན་དེ་ངོས་ནས་ཨ་ནི་ཁོ་ལ་བེད་དེ་རོགས་པ་ཧང་སང་ཚད་ལས་བརྒལ་བ་ཅིག་གང་ལྟར་ཅིག་བྱས་འདུག་བ། ད་རོགས་པ་ལབ་མཁན་རྡོག་རྡོག་གང་ལྟར་ད་དེ་ག་རེ་ཟེར་དེ་ད་ད་བུ་མོ་ལོ་ཆུང་ཆུང་ཚོ་ག་འདྲ་ཟེར་སྐད་བཏང་དགོས་རེད། དེ་ཙམ་མ་སྤྱིར་བཏང་གང་ལྟར་བུ་མོ་སྐད་བཏང་སོང་ལ་ཨ་ནི་ད་དེ་གི་སྐྱེ་དམན་དེ་ཧང་སང་གང་ལྟར་རོགས་པ་བྱས་ཤག་ལབ་རེད། ད་བྱས་ཤག་ཙམ་མ་ཡིན་པ་ད་དེ་གང་ལྟར་རོགས་པ་བྱས་འདུག་དཔེར་ན་རོགས་པ་བྱེད་སྟངས་ད་ག་རེ་ཟེར་ན་ད་ཇེ་ཧྥི་རི་ཨེབ་སི་ཊིན་ལབ་མཁན་དེ་ལ་པེ་ཤག་དང་རྒྱུ་ནོར་ཡོད་རེད་བ། དེ་གི་མཉམ་དུ་ད་ལྟའི་སྐྱེ་དམན་དེ་ལ་ག་རེ་ཟེར་ན་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ཀོན་ཊེག་ནམ་བར་ཡང་མིན་ན་ཁ་པར་ང་རང་ཚོ་མི་གི་འབྲེལ་བ་དེ་ཤུགས་ཆེ་མོ་ལ་ཞེ་པོ་འདུག་བ། དཔེར་ན་ད་དེ་ད་སྔོན་མ་ཁོ་གི་དེ་རེད་ད་ཅིག་བུད་མེད་ལ་བཙན་གཡེམ་བཏང་ཡ་དང་དེ་འདྲའི་གང་ལྟར་ལས་ཀ་བྱེད་སྐབས་སུ་ཨ་ནི་གང་ལྟར་ད་དེ་འདྲའི་གི་གང་ལྟར་སྡུག་མྱངས་མཁན་གི་བུ་མོ་ཁ་ཤས་ངོས་ནས་ད་དེའི་སྐབས་སུ་དཀའ་ངལ་ག་རེ་ག་རེ་བྱུང་མོད་སྐད་ཆ་རང་བཤད་ཀྱི་འདུག་བ། སྐད་ཆ་བཤད་སྐབས་སུ་ཁ་ཤས་ག་ལ་ཐུག་ལ་ད་འདི་ད་སྐྱེ་དམན་དེ་ངོས་ནས་བེད་དེ་རྐང་བཙུགས་ཀྱི་དེ་རེད་ད་ཅིག་མཐོ་སློབ་ཚོ་ནང་འགྲོ་ཡ་ཡིན་ན་རེད། ཡང་མིན་སློབ་གྲྭ་ཚོ་ནང་འགྲོ་ཡ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གླིང་ག་ཚོ་ནང་ལ་འགྲོ་བྱས་གང་ལྟར་ད་བུ་མོ་ལོ་ཆུང་ཆུང་རྩ་ནས་ཁ་པར་ཨང་གྲངས་ལེན་ཡིན་ན་རེད། ཡང་མིན་གང་ལྟར་མོ་རང་ཁ་པར་ཨང་གྲངས་སྤྲད་དེ་འདྲ་གི་ལས་ཀ་མང་པོ་ཞེ་པོ་ཅིག་མོ་གིས་བྱེད་ཀྱི་འདུག་ལབ། ད་དེ་ཤུགས་ལ་རྡོག་རྡོག་གང་ཚ་ཕར་ཚུར་འབྲེལ་བ་ཟེར་བ་ན་ནི་ག་ལེ་ག་ལེ་བུ་མོ་ཚོ་སྐད་བཏང་ཡིན་ན་རེད། ཡང་མིན་གང་ལྟར་ད་ཅིག་བུ་མོ་དང་མཉམ་དུ་འབྲེལ་བ་བཞག་སྟེ་ཁོ་རང་བཞིན་ཆགས་བསྡད་རེད། འོ་དེར་སོང་ཙང་དེ་གི་སྐྱེ་དམན་དེ་ངོས་ནས་ཨ་ནི་དེ་འདྲའི་ལས་ཀ་བྱེད་ཀྱི་འདུག་ལབ་རེད་བ། ཨ་ནི་དེ་འདྲའི་ཕར་ཚུར་བུ་མོ་མཉམ་དུ་འབྲེལ་བ་བཞག་ཙམ་མ་ཡིན་པ་ཨ་ནི་རྦད་དེ་བུ་མོ་དེ་ཚོ་ད་ལྟ་ད་དེ་ད་ལྟ་ཇེ་ཧྥི་རི་ཨེབ་སི་ཊིན་ལབ་མཁན་དེ་ཁང་པ་ནང་ལ་སྐད་བཏང་བྱས་ཨ་ནི་རྦད་དེ་ད་ཅིག་ག་ལ་ང་ཚོ་ལས་འབྲེལ་བྱས་ན་རེད། ཨ་ནི་རྦད་དེ་བཙན་གཡེམ་བྱས་ཚང་མ་དེ་འདྲ་གང་ལྟར་བྱེད་འདུག་ལ། རྡོག་རྡོག་དེ་ད་ལྟ་སྐྱེ་དམན་དེ་ག་རེ་སྐད་བཏང་ལ་ཟེར་ན་ད་དེ་ད་ག་ཟེ་ཅིག་ཁྱེད་རང་མི་གཅིག་ལ་ད་ང་ཚོ་དབྱིན་ཇི་སྐད་ནང་ན་མ་སཱ་ཇི་ལབ་རོགས། ད་ང་ཚོ་དེ་ག་ལ་ད་ཅིག་གཟུགས་པོ་འཕུར་མཉེད་བཏང་ག་ཤོག་རེད་བ། ཨ་ནི་གཟུགས་པོ་འཕུར་མཉེད་བཏང་ན་ཁྱེད་ལ་ཕལ་ཆེར་ཨ་རི་གི་ཌོ་ལར་200་གང་ལྟར་ད་དེ་འདྲ་སྤྲད་ཡི་ལ་ལས་ཨ་ནི་ཉ་ལ་བུ་མོ་ལོ་ཆུང་ཆུང་ལས་ཀ་མི་རྒྱུ་གང་ལྟར་ད་ཡོང་ཁ་ཆེ། ཨ་ནི་ཡོང་སྐབས་སུ་ཕ་གི་ནང་སླེབས་སྐབས་སུ་ཨ་ནི་གཟུགས་པོ་ལ་འཕུར་མཉེད་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ལས་ཀ་སྡུག་པ་ཚང་མ་བྱས། ལས་ཀ་སྡུག་པ་བྱས་ཙམ་མ་ཡིན་པ་ད་དེའི་སྐབས་སུ་རྦད་དེ་དེ་རེད་དོ་ང་ཚོ་རྦད་དེ་ད་ཅིག་བཙན་ཙམ་མ་ཡིན་པ་ཨ་ནི་སྡུག་མནར་གཅོད་ཞེ་པོ་ཅིག་བཏང་གི་འདུག་བ། ད་བུ་མོ་གཅིག་གིས་ད་རྦད་དེ་མོ་རང་གི་ཉམས་མྱོང་ཐོག་ནས་སྐད་ཆ་ག་རེ་བཤད་འདུག་ལ། ད་དེ་དང་པོ་ད་ད་དེ་ད་སྐྱེ་དམན་ད་ག་རེ་ཟེར་དེ་མེག་སི་ཝེལ་ལབ་མཁན་དེ་ད་མོ་ཇེ་ཧྥི་རི་ཨེབ་སི་ཊིན་གྱི་ཁང་པ་ནང་ལ་ཁྲིད་སོང་ཟེར། ད་ཁོ་ལ་དེ་གཟུགས་པོ་འཕུར་མཉེད་བཏང་ག་མ་སཱ་ཇི་བཏང་རོགས། ད་ཡིན་ན་ཕར་སླེབས་སྐབས་སུ་ཨ་ནི་དེ་འདྲ་རེད་མི་འདུག་ཟེར། རྦད་དེ་ད་དེ་དུག་ལོག་ཚང་མ་མ་ཕུད་ཡ་ཡིན་ན་ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ཇེ་ཧྥི་རི་ཨེབ་སི་ཊིན་ལབ་མཁན་དེ་གཅིག་པུས་ཁོ་ལ་མོ་ལ་བཙན་གཡེམ་དང་དེ་འདྲ་སྡུག་མནར་གཅོད་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྐྱེ་དམན་དེ་ག་མཉམ་དུ་རྦད་དེ་ད་གང་ལྟར་སྡུག་མནར་གཅོད་བཏང་ཡ་ད་ང་ཚོ་ཞེད་སྣང་ཚོ་ད་དེ་འདྲ་རིགས་དེ་བྱས་སོང་ཟེར། ཁོང་ཚོ་གིས་ད་ག་རེ་མྱངས་རྒྱུ་ད་ད་ག་རང་ཅིག་བཤད་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ནི་ད་རྡོག་རྡོག་གང་ལྟར་ཁོང་ཚོ་གིས་བུ་མོ་ལ་བཙན་གཡེམ་བཏང་ད་ཨ་ནི་བུ་མོ་ཕར་ཚུར་ཚོང་རྒྱག་སྟངས་དེ་འདྲ་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཇེ་ཧྥི་རི་ཨེབ་སི་ཊིན་ཁོ་རང་ཡིན་ན་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་རང་དང་ཉེ་བོ་གི་ད་སྐྱེ་དམན་དེ་ད་མེག་སི་ཝེལ་དོ་དེ་གཉིས་ཆ་ཚང་པ་ལ་ཨ་ནི་བུ་མོ་མཉམ་དུ་འབྲེལ་བ་ཙམ་མ་ཡིན་པ་ཨ་ནི་ཆབ་སྲིད་པ་སྐད་གྲགས་ཆེ་བོ། ཨ་ནི་ཚོང་པ་སྐད་གྲགས་ཆེ་བོ། ཨ་ནི་ད་ང་ཚོ་ག་ལོ་ད་ཅིག་རྒན་ལགས་སྐད་གྲགས་ཆེ་བོ་དེ་འདྲ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་སྤྱི་ཚོགས་སྟེང་ལ་ཡོད་རྒྱུ་གང་ལྟར་མི་གལ་ཆེ་མི་ཏིག་སྐད་གྲགས་ཆེ་མི་གལ་ཆེ་མང་པོ་ཞེ་པོ་ཅིག་ལ་རྦད་དེ་ཧང་སང་ཁོ་གཉིས་འབྲེལ་བ་ཞེ་པོ་ཙམ་འབྲེལ་བ་ཞེ་པོ་ཅིག་གང་ལྟར་དམ་པོ་ཞེ་པོ་ཅིག་གང་ལྟར་ཅིག་འདུག་བ། ད་ང་ཚོ་ཏིག་སྐད་ཆ་ཆེ་བོ་ཡང་ཏིག་ང་ཚོ་སྐད་ཆ་རྫིག་པོ་བཤད་ན་འཛམ་གླིང་ཁོ་རང་སྟངས་འཛིན་བྱེད་མཁན་དེ་འདྲས་ཀྱི་མི་མང་པོ་ཞེ་པོ་ཅིག་ལ་ཨ་ནི་ཁོ་གཉིས་འབྲེལ་བ་ཤུགས་ཆེ་བོ་ཞེ་པོ་འདུག་བ། རེད་བ། ད་དེ་འདྲ་འཛམ་གླིང་ཁོ་རང་སྟངས་འཛིན་བྱེད་མི་ལས་ཤུགས་ལ་ཨ་རི་ནང་ཡོད་རྒྱུ་ཙམ་མ་ཡིན་པ། ཕྱིའི་རྒྱལ་ཁབ་ཁོ་རང་ལ་ཞེ་པོ་འབྲེལ་བ་འདུག་བ། ད་ང་ཚོ་དབྱིན་ཇི་རེད། ཨ་ནི་ད་གང་ལྟར་རྒྱལ་ཁབ་10་ཙམ་ནང་ལ་ད་ཁོ་གཉིས་འབྲེལ་བ་དེ་ཧང་སང་ཆེ་བོ་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་གང་ལྟར་ཁོ་གཉིས་ད་དང་པོ་དེར་ཇེ་ཧྥི་རི་ཨེབ་སི་ཊིན་ཁོ་རང་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་སྐྱེ་དམན་དེ་ག་ནས་ཨ་ནི་དེ་འདྲའི་གང་ལྟར་བུ་མོ་མང་པོ་ཤོག་ཅིག་ལ་ད་གང་ལྟར་མནར་གཅོད་བཏང་ང་ད་གང་ལྟར་རྦད་དེ་ཚད་ལས་བརྒལ་བའི་གང་ལྟར་བཙན་གཡེམ་དེ་འདྲ་གང་ལྟར་བཏང་འདུག་བ། ད་རྡོག་རྡོག་ཅིག་རྦད་དེ་སྤྱིར་བཏང་གི་བུ་མོ་མ་ཡིན་པ་རྦད་དེ་བུ་མོ་ཧང་སང་ལོ་ཆུང་ཆུང་ཚོ་ལ་རྦད་དེ་ཁོ་གཉིས་ཞེ་པོ་ཅིག་འདུག་མནར་གཅོད་བཏང་འདུག་ཨ་ནི་དམིགས་སུ་བཀར་བྱས་ད་དེ་ད་ལྟ་ཇེ་ཧྥི་རི་ཨེབ་སི་ཊིན་ཁོ་རང་ལ་དེ་འདྲ་ད་ཅིག་དེ་འདྲ་དེ་ཀ་རི་བན་མཚོ་ཚོ་ནང་ལ་གླིང་ཕྲན་ཅིག་འདུག་བ། གླིང་ཕྲན་ནང་ལ་ཨ་ནི་ཁང་པ་ནང་ལ་ད་རྦད་དེ་མཚན་གང་ཚ་ད་ང་ཚོ་པར་ཊི་བཏང་ད་མཚན་ཚོགས་ཨ་ཚོ་ནང་ལ་བུ་མོ་འདྲ་མ་འདྲ་སྐད་བཏང་བྱས་གང་ལྟར་དེ་འདྲའི་གང་ལྟར་ལས་ཀ་ཞེ་ན་ཚོ་ཞེ་པོ་ཅིག་བྱས་འདུག་ད་རྡོག་རྡོག་བཤད་ན་ཇེ་ཧྥི་རི་ཨེབ་སི་ཊིན་གྱིས་ད་ལས་ཀ་བྱས་ཏེ་ཁོ་སྤྱིར་བཏང་ཁྲིམས་འགལ་ཙམ་མ་ཡིན་པ་ཚད་ལས་བརྒལ་བའི་བྱེད་སྟངས་ཅིག་རེད་ཤག་ལབ་ད་རྦད་དེ། བུ་མོ་ལ་མནར་གཅོད་བཏང་དང་ཨ་ནི་བཙན་གཡེམ་བྱེད་སྟངས་ཚོ་ཧང་སང་གང་ལྟར་ཞེད་སྣང་ཚ་བོ་གང་ལྟར་ད་རྦད་དེ་བསམ་པའི་ཡུལ་ལ་མི་འགྱུར་ཅིག་ཁོ་ཡིས་བྱས་ཤག་ལ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་ཚོ་ནི་གང་ལྟར་ད་ཁོ་གཉིས་གང་ལྟར་དེ་འདྲའི་ལས་ཀ་གང་ལྟར་ཞེད་སྣང་ཚ་བོ་མང་པོ་ཞེ་པོ་བྱས། ད་དེ་ལས་ཀ་ཞེད་སྣང་ཚ་བོ་དེ་བྱེད་པའི་སྐབས་སུ་ཨ་ནི་གང་ལྟར་ད་བུ་མོ་གང་ཞིག་གང་ལྟར་འུ་ཐུག་བྱས་ད་ཅིག་ཉེན་རྟོག་པ་ལ་ཕར་འབྲེལ་བ་བྱས་དེ་འདྲ་བྱས་ནས་གང་ལྟར་ད་དེའི་སྐབས་སུ་ཉེན་རྟོག་པ་ལམ་སང་དེ་གས་ཟིན་ཐུབ་མི་འདུག་བ། གང་ལྟར་ད་ལམ་སང་དོ་སྣང་བྱས་དང་དེའི་སྒང་ལ་ཞེ་དྲག་ཅིག་བེད་ཅིག་གས་བྱེད་ཐུབ་མི་འདུག་བ། ད་ཁོ་གི་ལས་ཀ་ཅིག་ཡིན་ན་ད་གང་ལྟར་ཁོ་ལ་པེ་ཤ་དེ་རིགས་སོགས་ནི་གང་ལྟར་བྱེད་ཐུབ་མི་འདུག་བ། ད་ཡིན་ན་མཐའ་མ་དེ་ལ་ད་ཉིས་སྟོང་ཕལ་ཆེར་ད་5་གི་སྐབས་སུ་དེར་ད་ཅིག་ད་ལྟ་བུ་མོ་ལོ་ཆུང་ཆུང་དེར་ད་ཅིག་ཕ་མ་དེ་ཚོ་ངོས་ནས་ཨ་ནི་རྦད་དེ་ཨ་རི་ད་ལྟ་ཉེན་རྟོག་ད་ལྟ་ཁ་གསལ་དེ་ཕློ་རི་ཌ་གི་ཉེན་རྟོག་ལ་ཕར་འབྲེལ་བ་བྱས། ཨ་ནི་ཁོ་ཚོས་གང་ལྟར་བརྟག་དཔྱད་ཅིག་བྱས་ཡོད་ཀྱི་ནི་ཨ་ནི་མཐའ་མ་དེ་ལ་2008་སྐབས་སུ་ཇེ་ཧྥི་རི་ཨེབ་སི་ཊིན་དེ་གང་ལྟར་ཟིན་འདུག་ཉེན་རྟོག་པ་ཟིན་བྱས་མཐའ་མ་དེ་ལ་ཁོ་ཟླ་བ་13་ཙམ་ཅིག་བཙོན་ཁང་ནང་ལ་བསྡད་དགོས་བྱུང་འདུག་བ། དེ་ནས་ཟླ་བ་13་བཙོན་ཁང་ནང་བསྡད་དགོས་བྱུང་བ་ཡིན་ནའི་མཐའ་མ་དེ་ལ་ཁོ་མར་སླེབས་ཤག་ད་གང་ལྟར་ད་ཁོ་པེ་ཤ་ད་གང་ལྟར་ཁོ་ཡི་པའི་རྒྱུ་མཚན་དང་དེ་རྫུན་མ་མང་པོ་བཤད་ཀྱི་གང་ལྟར་ཁོ་མར་སླེབས་རུ། ཨ་ནི་དེ་སླེབས་ཚར་རེད་རྗེས་ནས་ཡང་མཐའ་མ་དེ་ལ་ད་འདི་ག་རེ་ཟེར་དེ་ཉིས་སྟོང་དེ་ད་19་སྐབས་སུ་ཡང་2019་སྐབས་སུ་ཁོ་སྒོ་ནས་ཡ་གང་ལྟར་ཅིག་2019་གི་ད་ལྟ་སྤྱི་ཟླ་བདུན་པའི་ཚེས་6་ལ་ཁོ་སྒོ་ནས་ཡ་ཟིན་མེད་བཙོན་ཁང་ནང་། ཨ་ནི་ཁོ་དེ་དུས་ཁོ་ཟིན་མེད་ཙམ་མ་ཁོ་རྦད་དེ་བཙོན་ཁང་ལ་བླུགས། ད་གང་ལྟར་ཁོ་རྦད་དེ་ཁྲིམས་འགལ་ལས་ཀ་བྱས་ཞེ་པོ་ཁྲིམས་འགལ་ལས་ཀ་ཞེད་སྣང་ཚ་བོ་ཞེ་པོ་བྱས་འོ་ད་གང་ལྟར་ད་ཅིག་ཧ་གོ་ཐོག་ནི་ཁོ་བཙོན་ཁང་ལ་བླུགས་རེད་བ། ད་ཡིན་ན་བཙོན་ཁང་བླུགས་ཡིན་ན་ད་2019་གི་སྤྱི་ཟླ་བདུན་པ་ནང་བཙོན་ཁང་བླུགས་དེ་ནས་2019་གི་སྤྱི་ཟླ་བརྒྱད་པ་ནང་ཁོ་བཙོན་ཁང་ནང་ལ་ད་ཤི་རེད་བ། ད་ཅིག་ད་ཤི་ཡས་དེ་གང་ལ་ད་ད་ཅིག་དེའི་སྐབས་སུ་ད་ད་ཨ་རི་གི་གང་ལྟར་ད་ཅིག་ཁྲིམས་ཁང་ཁ་ཤས་ལ་བཤད་ན་ད་ཁོ་རང་རང་སྲོག་ལས་རང་སྲོག་བཅད་ཤག་ལབ་ཡོད། དེ་ནས་རང་སྲོག་བཅད་ཤག་ལབ་ཀྱི་དེ་འདྲ་འགྲེལ་བཤད་རྒྱག་གི་ནས་ཡང་མང་པོ་ཅིག་ངས་ནས་དེ་ག་ལ་དོགས་པ་ཡང་མ་འགྲེལ་བཤད་ཞུ་འགྲེལ་བཤད་ཞིབ་མ་འགྲེལ་བཤད་ཞིབ་མ་ག་རེ་རྒྱག་ཟེར་ན་ད་ཁོ་རང་རང་སྲོག་བཅད་རྒྱུ་དེ་ར་གལ་མ་རེད། དེ་ལས་ལྡོག་སྟེ་རྦད་དེ་ཁོ་དང་འབྲེལ་བ་ཡོད་རྒྱུ་ད་ཅིག་མི་གལ་ཆེ་བོ་ཡིན་ན་རེད། ཡང་མ་ག་ད་མི་སྐད་གྲགས་ཆེ་བོ་མང་པོ་ཞིག་ཅིག་ད་ག་ད་ཁོ་ཚོ་གི་ཁྲིམས་འགལ་ལས་ཆོག་ཅིག་མ་ཅིག་ཚོགས་འོང་བསམ་བྱས་ནི་ཁོ་ལྐོག་གསོད་བཏང་ན་དེ་འདྲ་ཡང་བས་འགྲེལ་བཤད་བྱེད་མཁན་ཞེ་པོ་ཅིག་ཡོང་གི་འདུག་བ། ད་ཡིན་ན་གང་ལྟར་དེ་འདྲའི་འགྲེལ་བཤད་བྱེད་མཁན་ཡོང་གི་རེད། ད་ལྟ་བར་དུ་གང་ལྟར་ད་ཅིག་ཡོངས་ཁྱབ་ནི་གང་ལྟར་ཁོ་རང་རང་སྲོག་བཅད་པ་རེད་ལབ་ནི་དེ་འདྲ་གང་ལྟར་བས་འགྲེལ་བཤད་ཅིག་བྱེད་རོགས། དེར་སོང་ད་གང་ལྟར་2019་ལ་ཁོ་བཙོན་ཁང་ནང་རང་སྲོག་བཅད་པ་རེད། འོ་དེ་གི་རྗེས་ནི་ད་ཁོ་ག་ལ་ད་ཅིག་ག་ད་ཁོ་གི་ལས་ཀ་ཁྲིམས་འགལ་བྱས་ཏེ་ཁོ་རང་དེ་ག་རེ་ཟེར་དེ། ད་དེ་རང་སྲོག་བཅད་རེད། ད་ཡིན་ན་ཁོ་རང་སྲོག་བཅད་ན་ཁོ་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་ད་མི་གལ་ཆེ་བོ་དང་ད་སྐྱེ་དམན་ཆེ་བོ་ད་དེ་གི་སྐྱེ་དམན་དེ་དུང་ཡང་ལྷག་བསྡད་ཡོད་རེད་བ། ག་རེ་ཟེར་ན་སྤྱིར་བཏང་ལས་ཀ་ཞེད་སྣང་ཚ་ད་ཁོ་བྱས་རེད། དེ་ཡིན་ན་ད་དེ་ལས་ཀ་བྱས་དེ་གང་ལ་དེ་ད་དེ་སྐྱེ་དམན་དེ་ག་ནས་རོགས་པ་ཧང་སང་ཚད་ལས་བརྒལ་བ་ཅིག་ཡ་བྱས་དང་བྱས་ཙམ་མ་ཡིན་པ་ག་ད་མོ་གི་ཡིན་ན་རྦད་དེ་ད་བུད་མེད་བུ་མོ་ལོ་ཆུང་ཆུང་ལ་ད་མནར་གཅོད་བཏང་སྟེ་ལས་ཀ་ཞེ་པོ་བྱས། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་2021་སྐབས་སུ་ཨ་ནི་དེ་གི་སྐྱེ་དམན་དེ་ཨ་རིའི་ཉེན་རྟོག་གིས་ཟིན་རེད། ཉེན་རྟོག་ཟིན་མེད་ཙམ་མ་ཡིན་པ་གང་ལྟར་མོ་ངོས་ནས་ཁྲིམས་འགལ་གྱི་ལས་ཀ་ཚད་ལས་བརྒལ་བ་བྱས་ཡོད་བ་ནི་ཡང་མ་གང་ལྟར་ད་མི་གང་ལྟར་ད་འདྲ་མ་འདྲ་མང་པོ་བྱས་ཡོད། དེར་སོང་ཙང་མོ་ཟིན་རེད། ཨ་ནི་མོ་ཟིན་བྱས་ད་ལྟ་དེའི་སྐབས་སུ་ཨ་རིའི་ཁྲིམས་ཁང་ངོས་ནས་ཐག་གཅོད་ག་རེ་བྱས་ཟེར་ན་ཨ་ནི་མོ་ལོ་20་བཙོན་ཁང་བླུགས་པ་དེ་ད་དེའི་སྐབས་སུ་ཐག་གཅོད་བྱས་རེད། དེར་སོང་ཙང་ད་དེ་ཇེ་ཧྥི་རི་ཨེབ་སི་ངོས་ནས་བུ་མོ་ལ་བཙན་གཡེམ་བྱས་དང་ཨ་ནི་བུ་མོ་ལོ་ཆུང་ཆུང་ཚོ་གང་ལྟར་དཀའ་ངལ་སྤྲད་ཀྱི་སྒྲུང་གཅིག་དེ་ནས་མཇུག་རྫོགས་རེད་བ། ག་རེ་ཟེར་དང་པོ་དེ་ལ་ཉེས་ཅན་པ་གཏེར་དཔོན་དེ་བཙོན་ཁང་ནང་ལ་ད་ཁོ་རང་ཤི་རེད་བ། ཨ་ནི་དེའི་རྗེས་ནི་ཁོ་དང་འབྲེལ་བ་ཡོད་རྒྱུ་ད་མི་གལ་ཆེ་སྐྱེ་དམན་དེ་ཡང་བཟུང་རེད་བ། རོ། དེ་འདྲ་སོང་ད་ད་སྤྱིར་བཏང་དེ་ནི་མཇུག་སྒྲིལ་གྱི་འགྲོ་རྒྱུ་རེད། དེ་ཡིན་ན་དེ་ནི་གནས་ཚུལ་མཇུག་སྒྲིལ་ཡ་མ་གནས་ཚུལ་ག་རེ་མཇུག་སྒྲིལ་ཡ་མ་ལབ་ན། ད་ད་ལྟ་ངས་ངེད་ལ་ཤོག་ནང་ད་གི་ད་སྤྱིར་བཏང་ཁྲིམས་འགལ་གྱི་ལས་ཀ་འགོ་བརྩམས་མཁན་དང་བྱེད་མཁན་དེ་ཁོ་གཉིས་རེད། དེ་ཡིན་ན་མཉམ་དུ་བྱེད་རོགས་ཀྱི་མི་མང་པོ་ཞེ་པོ་ཅིག་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་གཅིག་ཤི་གཅིག་བཙོན་ཁང་ལ་བཅུག་ནས་དེ་ནི་གནས་ཚུལ་ཚང་མ་ཐག་བཅད་དང་ཚང་མ་ཁ་བཀག་ཐུབ་ཡ་དེར་གལ་ཡ་མ་རེད་བ། དམིགས་སུ་བཀར་བྱས་ཁོ་གཉིས་ཀྱི་བཙན་གཡེམ་བཏང་ས་དང་ཁོ་གཉིས་དཀའ་ངལ་འཕྲད་མཁན་སྤྲད་ས་ཀྱི་དེ་འདྲའི་བུ་མོ་མང་པོ་ཞེ་པོ་ཅིག་ད་རུང་ལྷག་དེར། འོ་དེར་སོང་ཙང་ཁོ་ཚོ་ངོས་ནས་རྦད་དེ་སྐད་ལན་མང་པོ་བརྒྱབ་བྱས་ད་གང་ལྟར་ཁོ་གཉིས་བཙོན་ཁང་བཅུག་ན་ཤི་བ་ཙམ་འགྲིག་གི་མེད་ཟེར། ཨ་ནི་ཁོ་གཉིས་དང་འབྲེལ་བ་ཡོད་རྒྱུ་མི་ཚང་མ་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཐག་གཅོད་བྱེད་དགོས་དེ་འདྲའི་གང་ལྟར་བས་ ད་ཅིག་ཞུ་གཏུག་རྒྱག་ག་ཡིན་ན་ཡང་དེ་འདྲའི་གང་ལྟར་ཁོང་ཚོ་བས་ལས་འགུལ་ཞེ་པོ་ཅིག་གང་ལྟར་ཅིག་སྤེལ་རེད་བ། འོ་དེ་འདྲ་སོང་དེ་འདྲའི་ལས་འགུལ་སྤེལ་བ་སོང་ཙང་ད་གང་ལྟར་ཁོ་ཚོ་གང་ལྟར་མེད་པ་ཆགས་ན་གང་ལྟར་ཁོ་ཚོ་དང་འབྲེལ་བའི་གང་ལྟར་ད་གནས་ཚུལ་དེ་ག་གླེང་སློང་བྱེད་མང་རུ་འགྲོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེའི་སྐབས་སུ་ཨ་ནི་ཇེ་ཧྥི་རི་ཨེབ་སི་ཊིན་ཁོ་རང་ཨ་རིའི་ཉེན་རྟོག་པ་གིས་ཟིན་མེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་དང་འབྲེལ་བ་ཡོད་རྒྱུ་ད་ཅིག་མི་རེ་གང་ལྟར་ད་ཁང་པ་དང་ཁོ་ན་བརྟག་དཔྱད་ཞེ་པོ་བྱས་ནས་གང་ལྟར་ད་ཁོ་དང་འབྲེལ་བ་ཡོད་རྒྱུ་གི་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་ཡིག་ཆ་སྒང་ལ་ཡར་རུ་བ། རོ། ད་ཡིན་ན་ཡིག་ཆ་སྒང་ལ་ཡོད་བ་ན། ད་ན་ནིང་ད་ལྟ་2025ཡང་ད་ལོ་2026བར་དུ་དེ་གི་ཡིག་ཆ་ཚོ་མ་བརྒྱུད་ནས་བསྟན་ཡ་མ་རུ་བ། རོ། ད་ཡིན་ན་མཐའ་མ་དེ་ལ་ད་ག་ཟེར་དེ་ད་ཅིག་ཨ་རིའི་མི་མང་རེད། ཨ་ནི་ཨ་རིའི་གྲོས་ཚོགས་ད་གང་ལྟར་མང་པོ་ཡིས་ད་གང་ལྟར་དེ་སྒང་ལ་གནོན་ཤུགས་ཞེ་པོ་རེད། བཙིར་ཐག་ཞེ་པོ་ཞིག་བཏང་ཅིག་ད་དེ་ཡིག་ཆ་ཐ་མ་མ་བསྟན་ཤོག་ལབ་ཀྱི་རུ་བ། ད་དེ་གང་ལྟར་ཁོ་གཉིས་གཅིག་པོ་མེད་པ་ཆགས་ཡིན་དེ་འགྲིག་གི་མི་འདུག་ཟེར། གང་ལྟར་ད་ཅིག་ཁྲིམས་འགལ་ལས་ཀ་བྱས་ནས་ཚང་མ་མ་བསྟན་ཞིག་འདུག་ཨ་ནི་ད་གང་ལྟར་ཡིག་ཆ་དེ་མ་བསྟན་ཤོག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་ད་ཁ་སང་དུ་2025སྐབས་སུ་ཨ་ནི་ཨ་རིའི་གྲོས་ཚོགས་ངོས་ནས་ག་ལ་གང་འཚམ་ཅིག་བསྟན་རེད་བ། རོ། ད་ཡིན་ན་དེ་གི་རྗེས་ལ་ད་རྦད་དེ་ཞེད་སྣང་ཚ་ཤོས་དེ་ག་དུས་བསྟན་རེད་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་2026གི་སྤྱི་ཟླ་དང་པོའི་ཚེས་30གི་ཉིན་སོགས་ལ་ཨ་ནི་ཁོ་དང་འབྲེལ་བ་ཡོད་རྒྱུ་ད་རྦད་དེ་གནས་ཚུལ་ཞེ་པོ་ཅིག་གང་ལྟར་ཨ་རིའི་ད་ང་ཚོ་Department of Justice ལབ་དགོས་རེད། ཡང་མིན་ན་ང་ཚོ་ཨ་རིའི་ཁྲིམས་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དེ་མར་བསྟན་སོང་ང་། དཔེར་ན་དེ་ནང་ལ་ད་ག་རེ་བསྟན་ལབ་ཟེར་ན། ད་དང་པོ་དེ་ལ་རྦད་དེ་ཁོ་དང་འབྲེལ་བ་ཡོད་རྒྱུ་དེར་ད་ཡིག་ཆ་ཤོག་ལེབ་གསུམ། ཤོག་ལེབ་ས་ཡ་གསུམ་ཡོད་རྒྱུ་ཅིག་མར་བསྟན་རེད། ས་ཡ་གསུམ་ལ་ད་ཧང་སང་མང་པོ་རེད་བ། རེད་བ། འོ་ནི་རེད་བ། འོ་དེ་འདྲ་སོང་ཙང་ཤོག་ལེབ་ས་ཡ་གསུམ་ཡོད་རྒྱུ་ཅིག་ཨ་ནི་དེ་གི་མཉམ་དུ་ཁོ་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་ད་བུ་མོ་མཉམ་དུ་པར་རྒྱབ་རྒྱུ་ད་ག་ད་ཁོ་ཚོ་ལས་ཀ་འདུག་བ་ཅིག་གང་ལྟར་དེ་རིགས་གང་ལྟར་པར་རྒྱབ་རྒྱུ་གི་པར་འབུམ་གཅིག་དང་ཁྲི་བརྒྱད་བསྟན་རེད། རོ། ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་གི་དེར་ད་ང་ཚོ་བརྙན་ཐུང་དེ་འདྲ་2000ཙམ་མ་ཅིག་བསྟན་རེད། འོ་ད་དེ་ཚོ་ཅིག་བསྟན་པའི་སྐབས་སུ་ད་རྦད་དེ་རྒྱལ་སྤྱིའི་གསར་ཁང་མང་པོ་ནང་དེའི་སྒང་ལ་ད་ཅིག་གླེང་སློང་བྱེད་མཁན། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མི་མང་པོ་གིས་དོ་སྣང་བྱེད་མཁན་དེ་འདྲའི་ད་གནད་དོན་ཅིག་ཆགས་ཚར། ད་དེ་གང་འདྲ་ཆགས་ཟེར་ན། ད་དེ་གང་ལྟར་པར་ཡིན་ནའང་རེད། ཨ་ནི་ད་ལྟ་ད་ཅིག་ད་ག་ཟེར་ང་ཚོ་དེ་ཤོག་ལེབ་30། ཤོག་ལེབ་ས་ཡ་གསུམ་ཡོད་རྒྱུ་གི་ད་ཅིག་ཡིག་ཆ་ཞིག་ནང་ལ་ད་གང་ལྟར་མི་གལ་ཆེ་མང་པོ་གི་མིང་གླེང་། ཨ་ནི་མིང་གླེང་ཙམ་མ་ཡིན་པ་མི་གལ་ཆེ་མང་པོ་དང་མཉམ་དུ་གང་ལྟར་ཕར་ཚུར་ད་སྐད་ཆ་བཤད་རྒྱུ་གི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། རོ། ད་དེ་ཡང་དཔེར་ན་དང་པོ་དེ་ལ་མི་གལ་ཆེ་ཡིན་ན་མིན་ན་ཅིག་ད་ལྟ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱསི་ཀི་མིང་དེ་དེ་ནས་ཐོན་གྱི་ཡོད་རེད། ད་དེ་ན་ད་དུང་གང་ལྟར་ཨི་ལོན་མཱསི་དང་ཨ་ནི་ད་ལྟ་ཇེབ་རི་ཨེབ་སི་ཊིན་གཉིས་བར་ལ་ཨི་མེལ་བརྒྱུད་ནས་ཁ་པར་བཏང་ཞིག་ཕར་ཚུར་འབྲེལ་བ་བྱས་ཤག་ལབ་པ་རེད། ད་དེ་འབྲེལ་བ་ག་རེ་བྱས་ཟེར་ན། ཨ་ནི་ཇེབ་རི་ཨེབ་སི་ཊིན་ངོས་ནས་ཨ་ནི་ཨི་ལོན་མཱསི་དེ་ད་ལྟ་ཇེབ་རི་ཨེབ་སི་ཊིན་ཁོ་རང་གི་ལིང་ཌིན་ནང་ལ་འགྲེམས་སྤེལ་བྱས་ཤག་ཟེར། ད་ང་ཚོ་དེ་པར་རིས་དང་ག་ནས་ཡང་མ་ད་མཚན་ཚོགས་སོགས་ལ་གང་ལྟར་འགྲེམས་སྤེལ་བྱས་ཡོད། དེ་འདྲའི་གང་ལྟར་ཕེ་ད་ཡི་གེ་བཏང་ཡང་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་རེད། འོ་དེར་སོང་ད་དང་པོ་དེ་ལ་ཨི་ལོན་མཱསི་དེ་ན་ཚིག་གི་རེད། ད་ཡིན་ན་ཨི་ལོན་མཱསི་དེ་ན་ཚིག་ཡོད་ན་གང་ལྟར་ཨི་ལོན་མཱསི་ཡང་དེའི་སྒང་ལ་འགྲེལ་བཤད་ག་རེ་བརྒྱབ་ཚུལ་ལ། ད་དེ་གང་ལྟར་ད་དེ་གི་ཡི་གེ་བཏང་རྒྱུ་དེ་གང་ལྟར་བདེན་པ་ཡིན་པ་ཡིན་ན་ཡང་གང་ལྟར་ཁོ་ད་ལྟ་ཇེབ་རི་ཨེབ་སི་ཊིན་གྱི་ག་རེ་ཟེར་དེ་ལིང་ཌིན་ནང་ལ་རྩ་བ་ཉིད་ནས་འགྲོ་ཁོ་རང་མེད། ད་གང་ལྟར་ཡི་གེ་ཅིག་བཏང་ནས་གང་ལྟར་ཁོ་གཉིས་དང་རྦད་དེ་འབྲེལ་བ་དེར་གལ་མེད་པ་དེ་ཙམ་མ་ཡིན་པ་གང་ལྟར་བུད་མེད་མཉམ་དུ་གང་ལྟར་ད་ཅིག་ལས་ཀ་འདུག་བ་དེ་རྩ་བ་ཉིད་ནས་བྱས་མེད། འོ་དེར་སོང་ཙང་ཨ་ནི་ཨི་ལོན་མཱསི་ངོས་ནས་དེ་ཁས་ལེན་བྱེད་ཀྱི་མ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཁོ་གཉིས་ཕར་ཚུར་ད་ཨི་མེལ་བརྒྱུད་ནས་སྐད་ཆ་བཤད་སོང་ན་ད་རུང་དེ་ལྟ་གནས་ཚུལ་ཁ་ཤས་རྦད་དེ་རྫུན་མ་བཟོས་བཞག་རྡོག་རྡོག་གང་ལྟར་ཨི་ལོན་མཱསི་ཁོ་རང་གི་མིང་ནག་པོ་བཟོ་ཆེད་དུ་བཟོས་བཞག་ལ་ཡང་དེ་འདྲའི་གང་ལྟར་ཕེ་འགྲེལ་བཤད་ཅིག་ཨ་ཅོ་དེར་སོང་ད་དང་པོ་དེ་ལ་ཨི་ལོན་མཱསི་རེད་བ། དེ་གི་མཉམ་དུ་ད་དབྱིན་ཇི་གི་དེ་རེད། ད་ཅིག་ང་ཚོ་རྒྱལ་སྲས་ཟུར་པ་དེ་ད་དེ་ག་རེ་ཟེར། Princess Andrea Marylebone ལ་ཡིན་ག་ད་དེ་མིང་ད་ངས་ད་ལྟ་བར་བ། དེ། Princess Andrea Mountbatten Windsor ལབ་མཁན་དེ་ད་དེའི་ནང་ནས་ཞོ་འཐེན་གྱི་ཡོད། ད་ཅི་ཡང་སྤྱིར་བཏང་Princess ད་ལྟ་དེ་དབྱིན་ཇི་གི་རྒྱལ་སྲས་དེ་རྙོག་དྲ་ད་སྔས་མ་ནས་བྱུང་རེད་བ། ད་ཡིན་ན་སྔས་མ་བྱུང་སྐབས་སུ་གང་ལྟར་དེ་སྐབས་སུ་ད་BBCདང་ཁོ་ཚོ་BBCདང་དེ་ཚོ་ངོས་ནས་ད་ལྟ་རྒྱལ་སྲས་ལ་དྲི་བ་དྲིས་སྐབས་སུ་ཁོ་རྒྱུན་ནས་ཁས་ལེན་བྱེད་ཡས་མ་རེད། ད་རྦད་དེ་སྤྱིར་བཏང་ཇེབ་རི་ཨེབ་སི་ཊིན་དང་Princessའབྲེལ་བ་ཡར་དེ་ན་གང་ལྟར་ཁོ་མཉམ་དུ་དེ་རེད། ད་ཅིག་བུ་མོ་མཉམ་དུ་དེ་ལས་ཀ་དེ་འདྲ་རྩ་བ་ནས་བྱས་མེད་ཟེར། རྦད་དེ་ཁས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། ད་ཡིན་ན་ཁས་ལེན་བྱེད་ཀྱི་མེད་པ་ཡིན་ན་ད་ལྟ་ཁ་སང་སོང་ན་ད་པར་ག་རེ་ཚེ་དང་པོ་དེ་ལ་དེ་གི་རྒྱལ་སྲས་ངོས་ནས་ནི་རྦད་དེ་བུ་མོ་ས་སྒང་ལ་ཉལ་རྒྱུ་དེ་ཚོ་ལ་ད་ཅིག་མཆོང་ཡ་སོགས་དེ་འདྲའི་གང་ཅིག་བྱས་དེ་འདྲའི་བརྙན་ཐུང་ད་པར་མང་པོ་ཞེ་པོ་ཞིག་འཐེན་གྱི་རེད། ཨ་ནི་དེ་འཐེན་ཙམ་མ་ཡིན་པ་དེ་ད་སྔས་མ་ད་ཇེབ་རི་ཨེབ་སི་ཊིན་དང་ཨ་ནི་Princessདེ་རྒྱལ་སྲས་དེ་དང་དེ་མཉམ་དུ་ད་བུ་མོ་ཅིག་མཉམ་དུ་པར་རེ་རྒྱུ་ཅིག་འཐེན་གྱི་འདུག་བ། ད་སྤྱིར་བཏང་དེ་གི་པར་དེ་ད་དེ་རྒྱལ་སྲས་ལ་ཆ་ན་དེ་པར་དེ་རྫུན་མ་ད་ག་ཟེར་རྒྱུ་རེད། ཡིན་ན་ད་དེ་ནང་ལ་རྒྱུ་གི་བུ་མོ་དེ་གི་ད་དེ་པར་བདེན་པ་བདེན་རྐྱང་དེ་རྦད་དེ་རྫུན་མ་གང་ཡང་མ་རེད། ད་དེ་ངའི་གནས་ཚུལ་རེད། ག་རེ་ཟེར་ན་ད་དེ་ག་ད་མོ་རང་མཚན་ཚོགས་ནང་ལ་ནི་མཚན་ཚོགས་ནི་ག་ད་རྗེས་ནས་ཇེབ་རི་ཨེབ་སི་ཊིན་དང་རྒྱལ་སྲས་ངོས་ནས་ད་ག་ད་ཁང་པ་དེ་ནང་ཁྲིད་པའི་དེ་འདྲའི་མོ་ལོ་རྒྱུས་བཤད་ཀྱི་འདུག་བ། ཨ་ནི་དེ་རྫུན་མ་མིན་པ་དེ་རྦད་དེ་ཨ་རིའི་ག་ད་ཉེན་རྟོག་པ་ངོས་ནས་དེ་དངོས་གནས་ཚུལ་ཡིན་པ་དེ་རྦད་དེ་ར་སྤྲོད་བྱས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མོ་རང་ལ་གང་ལྟར་ཁོང་ཚོ་ཡིས་ད་ཅིག་གང་ལྟར་ད་ཅིག་ད་ བཙན་གཡེམ་ལྟར་བྱས་ཡོད་སྐད་ཆ་བཤད་འདུག་ད་དེ་ཙམ་མ་ཡིན་པ་ད་གནས་ཚུལ་ཐབས་སྐྱོ་ད་ད་དེ་ད་ཉེ་ལ་བུ་མོ་དེ་ན་ནིང་ད་ལྟ་2025སྐབས་སུ་མོ་རང་རང་སྲོག་ལས་བྱས་ནས་མོ་རང་གྲོངས་ཚར་འདུག་འོ་དེ་ར་སོང་ད་གང་ལྟར་ད་དབྱིན་ཇི་གི་རྒྱལ་སྲས་ད་ལྟའི་ཆ་ལ་ཞེ་པོ་རྙོག་དྲ་ག་སླེབས་འདུག་ད་སྤྱིར་བཏང་ད་ལྟ་བར་དུ་ཁས་ལེན་བྱས་ཡ་མ་རེད། དེ་ཡིན་ན་ད་པར་དང་ཕར་ཚུར་ཡི་གེ་བཏང་ཚུལ་ལྟ་ཡི་སྐབས་སུ་དཔེ་རྙོག་དྲ་ཆགས་ཚར་འདུག་འོ་དེ་ར་སོང་ཙང་དང་པོ་དེ་ལ་མི་གལ་ཆེ་དེ་ཅིག་སླེབས་དེ་རེད། དེ་མཉམ་དུ་ད་ཞྭ་མ་སུ་སླེབས་ཟེར་ན་དེ་ལ་ཡང་གལ་ཆེ་ཅིག་བིལ་གེ་ཚི། བིལ་གེ་ཚི་ལ་སྐབས་སུ་ད་རྦད་དེ་ད་ཨ་རི་གི་ཚོང་པ་ཡིན་ན་མིན་ན་ཅིག་རེད། འོ་དེ་ར་སོང་ཙང་ད་བིལ་གེ་ཚི་དང་ཞེ་པོ་རྙོག་དྲ་ལྷག་གི་ཡོད། ད་སྤྱིར་བཏང་བིལ་གེ་ཚི་ལབ་ཡ་བྱས་ན་ད་རྦད་དེ་ཇེབ་རི་ཨེབ་སི་མཉམ་དུ་འབྲེལ་བ་ད་ཡོད། དེ་ཡིན་ན་འབྲེལ་བ་དེ་རྦད་དེ་དགོང་དག་གི་ཁ་ལག་ཟས་ཙམ་ཞིག་མ་གཏོགས་ད་བུ་མོ་མཉམ་དུ་ཅིག་ད་མཚན་ཚོགས་འཚོགས་ཡ་དང་དེ་འདྲ་རྩ་བ་ཉིད་བྱས་མེད་ལབ་ཀྱི་ཡོད་རེད་བ། དེ་ན་དེ་འདྲ་ལབ་ཀྱི་ཡོད་བ་ཡིན་ན་གང་ལྟར་པར་དེ་ཡང་རེད། ཨ་ནི་དེ་ཙམ་མ་ཡིན་པ་ད་སྔོན་མ་ད་བིལ་གེ་ཚི་ད་ནི་བིལ་གེ་ཚི་གི་སྐྱེ་དམན་དེ་ལོགས་ཀ་ཆགས་འདུག་བ། གང་ལྟར་ཨ་ནི་དེ་ལོགས་ཀ་ཆགས་འདུག་ད་དོ་གང་ལྟར་ཇེབ་རི་ཨེབ་སི་ངོས་ནས་ད་གང་ལྟར་བིལ་གེ་ཚི་མཉམ་དུ་འབྲེལ་བ་བྱས་མང་དྲགས་ཡ་དང་ནི་གང་ལྟར་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ལོགས་ཀ་ཆགས་ལ་ནི་དེ་འདྲའི་འགྲེལ་བཤད་རྒྱག་ཉན། དེ་ཙམ་མ་ཡིན་པ་ད་བིལ་གེ་ཚི་ངོས་ནས་ཨ་ནི་ཇེབ་རི་ཨེབ་སི་ལ་ཕར་ད་ཅིག་ཨི་མེལ་བརྒྱུད་ནས་ཡི་གེ་བཏང་བྱས་ཨ་ནི་ར་ཤི་ཡའི་བུ་མོ་དེར་དགོས་ཀྱི་ཡོད། དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་ད་ལྟའི་ཆར་ཐོན་གྱི་འདུག་དེར་སོང་ཙང་ད་བིལ་གེ་ཚི་གང་ལ་སླེབས་བསྡད་འདུག་བ། ད་ཅི་ཡང་སྤྱིར་བཏང་ཁ་སང་དུ་བ་བིལ་གེ་ཚི་ལ་ད་ཅིག་ཨོ་སི་ཁྲུ་ལི་ཡ་དེར་གསར་ཁང་ཅིག་བཅར་འདྲི་བྱེད་སྐབས་སུ་ད་རྦད་དེ་འབྲེལ་བ་གང་ཡང་མེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་སྔོན་མ་བིལ་གེ་ཚི་གིས་ད་ཅིག་ཇེབ་རི་ཨེབ་སི་མཉམ་དུ་འབྲེལ་བ་བྱེད་དུས་དེ་ཞེ་པོ་ནོར་འཁྲུལ་དང་དེ་ག་ལ་འགྱོད་པ་ཞེ་པོ་ཡོད། དེ་འདྲའི་འགྲེལ་བཤད་རྒྱག་གི་འདུག་ཨ་ནི་དེ་འདྲའི་འགྲེལ་བཤད་རྒྱག་པ་ཡིན་ན་གང་ལྟར་ད་དེ་ལྕགས་སྲིན་པོ་ཆགས་བསྡད་འདུག་དེར་སོང་ཙང་ཨ་ནི་མི་གལ་ཆེ་དང་པོ་ད་གསུམ་པ་དེ་བིལ་གེ་ཚི་རེད། ཨ་ནི་དེ་གི་རྗེས་ད་སུ་སླེབས་རེད། ད་དེ་ལ་གལ་ཆེ་ཤོས་ནང་ཆེ་ཤོས་དེ་ཨ་ནི་ཨ་རིའི་དེ་རེད། ད་ཅིག་སྲིད་འཛིན་ཟུར་པ་བིལ་ཁི་ལིན་ཏན་ནས་དེ་རེད། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་དང་པོ་བིལ་ཁི་ལིན་ཏན་དང་འབྲེལ་བ་ཡོད་པར་དང་དེ་ཚོ་མང་པོ་ཐོན་པའི་སྐབས་སུ་དེའི་སྐབས་སུ་སྤྱིར་བཏང་བིལ་ཁི་ལིན་ཏན་ངོས་ནས་ད་ཅིག་བིལ་ཁི་ལིན་ཏན་དང་བིལ་ཁི་ལིན་ཏན་གྱི་སྐྱེ་དམན་དེ་ད་ཧི་ལ་རི་ཁི་ལིན་ཏན་ག་ལ་རེད་ཟེར་ད་དེ་ད་ག་ཟེ་བས་དེ་ཨ་རི་གི་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་གི་ད་རྫུན་མ་བཟོས་ཡོད་མ་ཁོ་ནི་ཁོ་གཉིས་ནག་པོ་བཟོ་ཡ་ཆེད་དུ་བྱས་རེད། ག་ཟེར་ན་ཁོ་གཉིས་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་ཀྱི་རེད། དེར་སོང་ཙང་ཨ་ནི་སྤྱི་མཐུན་ཚོགས་པ་གི་ཟེར་རྒྱུ་ར་ནི་དེ་འདྲའི་གང་ལྟར་དེ་ག་ཚོད་ཁས་ལེན་བྱས་མ་སོང་བ། ད་ཡིན་ན་ད་ལྟའི་ཆར་བིལ་ཁི་ལིན་ཏན་དང་ཧི་ལ་རི་ཁི་ལིན་ཏན་གཉིས་ཡང་ད་གང་ལྟར་ཨ་རིའི་གྲོས་ཚོགས་ནང་ལ་ཕར་ཚུར་དྲི་རྩད་བྱེད་གང་ལྟར་ཡོང་དགོས་ཆགས་ཀྱི་འདུག་ད་དེ་ཡོང་དགོས་དེ་གང་ལྟར་ཁོ་གཉིས་མཐའ་མ་དེ་ལ་ཁས་ལེན་མ་བྱེད་རང་བྱེད་ཐུག་འདུག་གང་ལྟར་པར་དེ་དང་གང་ལྟར་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཅིག་དེ་ད་ག་ས་ཅིག་ཁ་ཡོད་མཁན་དེ་གས་རེད་མི་འདུག་ངས་ན་ཚོད་ད་ལྕགས་སྲིན་པོ་ཆགས་འདུག་དེར་སོང་ཙང་ད་བིལ་ཁི་ལིན་ཏན་དེ་ན་ཡོང་བ་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ད་སྔོན་མ་ད་ཅིག་ཇེབ་རི་ཨེབ་སི་ངོས་ནས་ནི་བུ་མོ་ཁ་ཤས་ལ་དེར་བཙན་གཡེམ་དང་དེ་འདྲའི་ལས་ཀ་ད་དེ་འདྲའི་གང་ལྟར་དཀའ་ངལ་འཕྲད་མཁན་བུ་མོ་ཅིག་ག་ལ་ཐུག་ཟེར་ན་མོ་ལ་རྦད་དེ་བརྙན་ཐུང་ཡོད། བརྙན་ཐུང་དེ་ནང་ལ་བིལ་ཁི་ལིན་ཏན་དང་ཨ་ནི་དེ་གི་མཉམ་དུ་ད་ལྟ་དབྱིན་ཇིའི་རྒྱལ་སྲས་ཚོ་ཨ་ནི་བུ་མོ་གཞན་མ་མཉམ་དུ་ལུས་འབྲེལ་བྱེད་བསྡད་རྒྱུ་དེ་འདྲའི་གི་བརྙན་ཐུང་དེ་འདྲ་མོ་ལ་མཐོང་སོང་། རེད་བ། ད་ཡིན་ན་དེ་འདྲ་མཐོང་སོང་ལབ་ཚར་རྗེས་ལ་ཡང་མཐའ་མ་དེ་ལ་མོ་གིས་རྦད་དེ་དེ་འདྲ་གང་ཡང་མི་འདུག་ལབ། དེ་ན་ཡང་དེ་གི་རྗེས་ནས་ཡང་བསྐྱར་མོ་གིས་དེ་བདེན་པ་རེད་ཟེར་སྐད་ཆ་བཤད་རོགས། དེ་འདྲ་སོང་ཙང་ད་བིལ་ཁི་ལིན་ཏན་ཡང་རྙོག་དྲ་ནང་སླེབས་ཚར་འདུག་བ། ད་རྡོག་རྡོག་བྱས་ན་གང་ལྟར་ཕལ་ཆེར་ཉི་མ་ཁ་ཤས་ཕྱིན་ནས་བིལ་ཁི་ལིན་ཏན་ཨ་རིའི་གྲོས་ཚོགས་ནང་ལ་དྲི་རྩད་བྱེད་ག་ཡོང་འདུག་དེ་འདྲ་སོང་ཙང་ད་མི་གལ་ཆེ་བཞི་པ་དེ་དེ་ཆགས་བསྡད་ཡོད་འདུག་བ། དེ་མཉམ་ད་ང་ཚོ་ད་རུང་ད་ལྟ་དཔེར་ན་ད་ཅིག་ཁ་སང་ཚོ་ད་ལྟ་ནོར་ཝེ་གི་ཡང་རྒྱལ་སྲས་དེ་གཅིག་རེད། དེ་ཙམ་མ་ཡིན་པ་ད་གང་ལྟར་སའུ་ཏི་གི་རྒྱལ་སྲས་མོ་ཧམ་མད་བིན་སལ་མན་རེད། ད་གང་ལྟར་ད་དེ་ཚོ་ད་སྤྱིར་བཏང་གི་མིང་གླེང་བ་ཙམ་གྱིས་ཁོ་ཉེས་ཅན་པ་ཡིན་པ་ཁྱབ་ཀྱི་མ་རེད། དེ་ན་དེ་འདྲའི་གང་ལྟར་བས་ད་རྙོག་དྲ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་འདྲ་བོ་ཅིག་གང་ལྟར་ཅིག་ཆ་ཆོག་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་འདི་ག་རེ་ཟ་ཇེབ་རི་ཨེབ་སི་ཊིན་གྱི་ཡིག་ཆ་དེ་ག་རེ་བྱས་ནས་སྐད་གྲགས་བྱུང་དང་ག་རེ་བྱས་ནས་ད་རྙོག་དྲ་ཆགས་ཀ་གནད་འགག་ད་དེ་འདྲ་ཅིག་ཆགས་ཡོད་རེད། ད་དེ་ག་རེ་ཟེར་ན་ཁོ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་མི་གལ་ཆེ་མང་པོ་ཞེ་པོ་ཅིག་ད་དཀའ་ངལ་ནང་ལ་ཚུད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེའི་གནས་ཚུལ་དེ་ཞེ་པོ་ཁྱབ་རྒྱ་དང་ཞེ་པོ་ཅིག་རྙོག་དྲ་ཚ་གི་ད་གནས་སྟངས་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཇེབ་རི་ཨེབ་སི་ཊིན་དང་འབྲེལ་བ་ཡོད་རྒྱུ་ད་ཅིག་ད་ལྟའི་ཆ་ལ་གནས་ཚུལ་ཁ་ཤས་བདེན་པ་རེད་མི་འདུག་བ། གནས་ཚུལ་རྫུན་མ་རེད་འདུག་བ། རོ། ད་དེ་ནི་དཔེ་དང་པོ་དེ་ལ་གོང་ས་མཆོག་ལ་གཞི་མེད་སྐྱོན་བརྗོད་བྱས་ཀྱི་གནས་ཚུལ་དེ་རྫུན་མ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་དེ་རེད། ད་ཅིག་མ་ཡོར་དེ་འདྲ་ཁ་ཟེར་དེང་སང་ཉེ་ཆར་འདིར་ཁ་ཆེ་ཞིག་བདམས་མེད་པ། འོ་ད་དེ་ཚོ་ལ་སྐྱོན་བརྗོད་བྱས་དེ་འདྲའི་གནས་ཚུལ་རྫུན་མ་དེ་ར་ཟེར་འདུག་བ། ད་དེ་བཟོ་གལ་དེ་ཁ་ས་དང་པོ་དེ་ལ་ཁོང་ཚོ་ལ་ལྟ་ཉན་དགོས། ཨ་ནི་དེ་ཙམ་མ་ཡིན་པ་ཕར་ཕྱོགས་མི་དེ་ནག་པོ་བཟོ་ཡ་ཆེད་དུ་ཨ་ནི་དེ་འདྲའི་ཁོང་ཚོ་ཡིས་ད་ཅིག་གནས་ཚུལ་དེ་བཀྲམ་གྱི་རེད་བ། ཨ་ནི་དེ་མ་གཏོགས་གལ་སྲིད་དངོས་གནས་ཚུལ་གྱི་དེ་འདྲའི་འབྲེལ་བ་དེ་ར་ཡོད་ན་ད་ལམ་སང་རྒྱལ་སྤྱིའི་གསར་ཁང་ཚང་མ་ནས་འཐེན་གྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་གོང་ས་མཆོག་འགྲོ་ད་དཔེ་དེ་འཛམ་གླིང་ཁོ་རང་ནང་ལ་མི་ག་ཚོད་སྐད་གྲགས་ཆེ་བོ་རེད། ད་དེ་འདྲས་ཀྱི་ད་མི་སྐད་གྲགས་ཆེ་བོ་ཅིག་ཨ་ནི་ཇེབ་རི་ཨེབ་སི་ཊིན་མཉམ་དུ་འབྲེལ་བ་ཡོད་རྒྱུ་གི་ད་ཅིག་ཨི་མེལ་ཕར་ཚུར་འབྲེལ་བ་ཡོད་རྒྱུ་དང་དེ་འདྲའི་ཡིག་ཆ་ཅིག་ཐོན་པ་ད་ལམ་སང་ད་གསར་ཁང་BBC་དང་ག་བ་ནས་ལམ་སང་འཐེན་གྱི་རེད་བ། ད་དེ་ག་རེ་ཟེར་ན་མི་གལ་ཆེ་བོ་དཔེ་དེ་ཨ་རིའི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་ཁོང་ཚོ་འཐེན་པའི་སྐབས་སུ་ཨ་ནི་གོང་ས་མཆོག་ག་རེ་བྱས་ནས་འཐེན་ཐུབ་ཀྱི་ཡོད་མ་རེད། འོ་ད་དེ་ཤུལ་ལ་འདི་གནས་ཚུལ་དེ་100%ནི་རྫུན་མ་རེད་བ། ད་དེ་ད་ལྟ་བར་དུ་ཇེབ་རི་ཨེབ་སི་ཊིན་འབྲེལ་བ་ཡོད་རྒྱུ་གི་ཡིག་ཆ་མང་པོ་བསྟན་ལ། ཨ་ནི་དམིགས་སུ་བཀར་བྱས་ངས་ད་ལྟ་ལབ་ཡིན་པ་ཁ་སང་ཚེས་30ཉིན་ཚོ་ལ་བས་དེ་ས་ཡ་ལས་བརྒལ་བ་བསྟན་འདུག་ཡིན་ན་དེ་ཚོ་ནང་ལ་གོང་ས་མཆོག་གི་མིང་ཡོད་བ། ཨ་ནི་གོང་ས་མཆོག་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཡིག་ཆ་ཅིག་གསར་ཁང་ག་པར་མཐོང་སོང་། སྤྱིར་བཏང་གསར་ཁང་ཐེབས་ཐེབས་ཟེར་ན་མང་པོ་ཡོད་རེད། དེ་ཡིན་ན་ད་གསར་ཁང་གལ་ཆེ་BBC་རེད། ད་ལྟ་ཅིག་ད་ཨ་རི་ནང་ལ་གསར་ཁང་མང་པོ་རེད། དེ་ཙམ་མ་ཡིན་པ་ད་ཨ་རི་ཙམ་མ་ཡིན་པ་ཨལ་ཇི་ཛི་ར་དང་ད་ འདི་འདྲ་པོ་མང་པོ་དེ་ནི་དེ་འདྲ་ནང་ལ་ངས་མཐོང་མ་སོང་རྒྱུ་ནས་རེད་བ། ད་དེ་ཚོ་ག་རེ་ཟེར་ན་ཁོ་ད་གནས་ཚུལ་རྫུན་མ་ཟེར་དེ་ཙམ་མ་ཡིན་པ་ད་ཁོ་ད་ལྟ་ཚེ་ལ་ད་ཅིག་ང་ཚོ་མིས་བཟོས་རིག་ནུས་ལ་བརྟེན་བྱས་ག་རེ་ན་བཟོ་ཆོག་ཆོག་ཡོད་རེད་བ། ད་དེ་ཡིག་ཆ་དེ་འདྲ་བོ་དང་ཨ་ནི་ཕར་ཡི་གེ་བཏང་རྒྱུ་འདྲ་བཟོ་ཡ་ཡོད་རེད་བ། དེ་འདྲ་སོང་ཙང་ཁོ་ནག་པོ་ཟེར་ཞིག་འདུག་དེ་ཟེར་རེད་བ། འོ་དེ་འདྲའི་གནས་སྐབས་ལ་གཞིགས་བྱས་ད་གང་ལྟར་གོང་ས་མཆོག་དང་འབྲེལ་བ་རྒྱུ་གནས་ཚུལ་དེ་རྦད་དེ་རྫུན་མ་མེད་ད་གསལ་བོ་གསལ་རྐྱང་ཅིག་རེད་ཤག་རྫུན་མ་ཡིན་པ་ལ་བརྟེན་བྱས་ད་དེ་རིང་རང་ད་ཚེས་ད་ལྟ་20་ཁ་སང་ཚེས་ད་ལྟ་དེ་རིང་8ཉིན་སོགས་ལ་ཨ་ནི་གོང་ས་མཆོག་ད་ལྟ་ད་ང་ཚོ་ཁ་ལོ་ད་ཅིག་ད་ལྟ་དགའ་ལྡན་ཕོ་བྲང་ངོས་ནས་མར་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལ་ད་འདི་ད་ལྟ་དེང་སང་ད་གསར་ཁང་ཁ་ཤས་ནང་ལ་ཐོན་ཡས་ཀྱི་གནས་ཚུལ་དེ་རྦད་དེ་རྫུན་མ་རྫུན་རྐྱང་རེད། ད་གང་ལྟར་གོང་ས་མཆོག་དང་ནི་དེ་ད་ལྟ་ཇེ་ཕི་རི་ཨེབ་སི་ཊིན་ལབ་མཁན་དེ་མི་དེ་བར་ལ་འབྲེལ་བ་ཅིག་རྩ་བ་ནས་ཡོད་མ་རེད། འདི་ཙམ་མ་ཡིན་པ་དེ་ནང་ལ་མིང་དེར་སླེབས་དགོས་ཀྱི་རྒྱུ་མཚན་ཁོ་རང་མ་འདི་ཙམ་མ་ཡིན་པ་ད་གོང་ས་མཆོག་དང་ཁོ་གཉིས་བར་ལ་འབྲེལ་བ་མེད་པ་ཙམ་མ་ཡིན་པ་ནི་ཡང་མི་གཞན་མ་ཞིག་ཡིན་ན་ནི་གོང་ས་མཆོག་ཚབ་བྱས་བྱས་དེ་འདྲ་ཅིག་ཁོ་ལ་འབྲེལ་བ་ཞིག་དང་ཁོ་ལ་རྦད་དེ་ཐུག་གི་དེ་འདྲ་གི་ཆོག་མཆན་ཅིག་རྩ་བ་ཉིད་ནས་སྤྲད་ཡོད་མ་རེད། འོ་དེ་འདྲ་སོང་ན་དེ་ལྟར་ག་ད་གོང་ས་མཆོག་དང་འབྲེལ་བ་རྒྱུ་གནས་ཚུལ་ག་རེ་ཐོན་པ་ནས་ཚང་མ་རྫུན་མ་ཡིན་པའི་དེ་འདྲའི་ད་གསལ་བཤད་དང་དེ་འདྲའི་ག་ད་ཕན་གསལ་བསྒྲགས་གལ་ཆེ་བོ་ཞིག་བྱས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་གང་ལྟར་ད་གོང་ས་མཆོག་དང་འབྲེལ་བ་རྒྱུ་གནས་ཚུལ་ད་དེ་གང་ལྟར་རྒྱ་མི་གི་ཟེར་རྒྱུ་ཡང་མ་ན་གང་ལྟར་གོང་ས་མཆོག་མ་དགའ་རྒྱུ་ཚུལ་དུ་གང་ལྟར་ད་རྫུན་མ་ཟེར་བ་ད་གསལ་བོ་གསལ་རྐྱང་ཅིག་ག་ད་ཆགས་འདུག་འོ་དེ་འདྲ་སོང་ཙང་ད་དེ་འདྲ་ག་རེ་ཟེར་དེ་རིང་དེ་དང་ཚོ་ད་ལྟ་ཨ་རི་གི་དེ་རེད་ད་ཅིག་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ད་ཇེ་ཕི་རི་ཨེབ་སི་ཊིན་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་མཉམ་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ཟེར་བ་ནི་དེ་མཉམ་དུ་ཡང་ད་སང་ཉིན་གནངས་ཉིན་ས་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མ་ཅིག་སྐུ་རུ་ཕྱིན་ཨོ། དེ་བཞིན་ད་དེ་མཉམ་དེང་དེ་ད་བརྙན་ཐུང་དེ་མཚམས་མ་བཞག་གི་སྔོན་ལ་ཨ་ནི་ངའི་བརྙན་ཐུང་ལ་ད་ཅིག་ལྟ་ཡས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ནི་དེ་ཙམ་མ་ཡིན་པ་ད་ཅིག་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་དང་ཨ་ནི་ཁ་ས་དགའ་རྟགས་དང་མཆན་དུ་ཅིག་འཁྲུ་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་སོང་། འོ་དེར་སོང་ཙང་ཚང་མ་དེ་འདྲ་བྱེད་ཐུབ་པའི་ངས་དེ་འདྲ་ད་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།